ཁྱེད་རྣམ་པ་ར་དགོང་མོའི་རང་སྦྱོང་ར་སྐྱོར་སྦྱོང་ར་ཁི་ཚང་མ་ཨ་ཙི་མེད་ཀ་ཅིག་གིས་ད་དེ་འདི་ཡི་ཁྲིད་གི་ཡོད་ནོ། ད་དེ་རིང་འདི་ནས་ད་ལོ་ལོན་ཆོ་ངུ་མཚང་འདྲུ་གོ་གི་ཡ། ད་ལོ་ལོན་ཆོ་ཀིར་ཆོ་གཅིག་གི་ཟིག་ཡོད་སོ་གི་དུ་མ་བསམ་ཁ་ཕྱིར་ལྟས་མ་ཡེད་ད་རང་གི་རང་གི་ཕྱིར་ནང་ང་བསྐོར་རྒྱུ་དེ་གཅིག་གི་གལ་ཆེན་པོ་རེད། འོ་དེ་རེད། དེས་ན་ད་ནད་དྲག་ཏུ་སོགས་ཀྱི་སྡུག་བསྔལ་དང་ཡིད་མི་བདེ་བ་མང་བོ་འཕེལ་ཡི་ད་དེ་དེ་གི་ལུས་ཀྱི་ཆུ་ལ་སོགས་པ་ཐམས་ཅད་པོ་སྐམ་ཡི་ད་དེ་གི་ནོ་དེ་ལྟ་བུའི་སྡུག་བསྔལ་ཡོད་གི། དེ་གི་ད་ཡིད་ཀྱི་ལོངས་སྤྱོད་ཡིད་དུ་མི་འོང་བ་མྱོང་དགོས་ནོ། ཨ་ཚུ་ནད་དྲག་ཏུ་སོགས་ཡིན་ན་ད་སྤྱིར་བཏང་ཡིན་གྱི་ན་ཁྱོད་དེ་ནི་མྱེ་གི་ཧྲག་ཁབ་གི་བཙུགས། ད་ཕུང་བོ་ར་དེ་སོགས་དེ་གཤག་ཡི་ད་དེ་ཕོ་གཤག་ད་རྒྱབ་གཤག་ནང་གི་རུས་པ་བླངས་དེ་མིན་ཡིན་ན་སུ་ཟིག་ཡིན་ན་མི་འདོད་ག་མི་འདོད་གི་ར། ད་ཚེ་སྲོག་ཟེར་གོ་ནོ་དེ་རིན་ཐང་ཆེན་པོ་ཡིན་ནི་གི། ད་ཅིག་ན་གི་ཡིན་ན་ནད་འདི་དྲག་ཨེ་འགྲོ་བ་བསམ་ནི་ད་དེ་གསུང་སོ་ན་ཤག་ན་ར་ཤ་ནི་འདུག་གི་ནི། དེ་ཨ་སུ་མྱེ་ལྕེ་ར་དེ་སོ་དང་ལྕགས་ཤག་ར་དེ་སོ་ཡི་གོ་ནོ། ད་ངུ་སོ་ར་དེའི་སྡུག་བསྔལ་མང་བོ་མྱོང་བ་འདི་སྐད་ཚིག་ཁུ་ཡི་མ་དེ་ཡིན་ན། ད་ལྕགས་དམར་ནག་ཡི་ད་ནི་དེ་མི་དེ་གི་ཤག་ཡི་དེ་ཡིན་ན་ད་ཅིག་དྲག་རྒྱུ་ཡིན་ན་བསམ་ནི། ད་ཁུ་ངལ་བྲེ་རྒྱུ་ར་ཤན་ཁ་ཡི་ད་དངུལ་ཆུ་བཞུར་བཞུར་ར་དེ་ཡི་དེ་མི་ཤི་ན་མི་བ་ག་དེ་ན་བའི་སྡུག་བསྔལ་དེ་ད། ད་གི་ད་ཨ་སུ་སྨན་ཁང་ཟིག་གི་ནང་སོང་ར་སུ་ཟིག་གི་ཡིན་ན་ར་འཆི་ཁ་གསོ་ན་རེ་ཟེར་གོ་ནོ་ད་ཅིག་དྲག་རྒྱུ་དེ་ཨེ་ཡོད་ད་བསམ་ནི་རང་གི་དོན་ལྔ་སྣོད་དྲུག་ཐམས་ཅད་པོ་ཁ་ཕྱེས་ད་དེ་ད་གཞན་པ་ཚང་མ་གི་ལྟད་མོ་ལྟ་རྒྱུ་དེ་ཡིན་ན་ར་ད་དེ་ར་ཡི་སྐད་འཇུག་དགོས་ནོ་དེ་རེད། དེའི་མྱིང་ང་ད་ཡིད་ཀྱི་ལོངས་སྤྱོད་ཡིད་དུ་མི་འོང་བ་ལ་རང་དབང་མེད་པར་སྤྱོད་དགོས་ནོ་དེ་རེད། དེ་ན་བའི་སྡུག་བསྔལ་དེ། ཡིད་ཀྱི་ལོངས་སྤྱོད་ཡིད་དུ་འོང་བ་ལ་མི་དེ་འདོད་ན་སྤྱོད་མི་ཐུབ་སྤྱོད་དབང་མེད་ནོ། ད་དཔེར་ན་ཁྱོད་ཡ་མཚན་གི་ཤ་ཟ་རྒྱུ་དགའ་ནི་དེ་མིན་གི་ན་ཁྱོད་ཁྲག་མཐོ་ཡོད་གི་ཟ་མི་ཆོག་གི་སྣུམ་ཟ་མི་ཆོག་གི་དེ་དེ་ཡིན་ད་དེ་མི་གི་ཡེ་ཀ་འཇུག་གོ་ག་འོ་ད་དེ་གི་ད་ཡང་ཅིག་རླུང་བ་གནོད་གི་ཟེར་རྒྱུ་ཡིན་ན་ངོ་ཁྱོད་ཡ་མཚན་གི་ཟ་མ་རང་གི་དགའ་ཕྱོགས་ཟེར་ན་ཡང་གཅིག་མི་ཆོག་གཉིས་མི་ཆོག་ཟེར་སྨན་པ་གི་མི་ཆོག་ནི་མང་བ་བཤད་དེ་ད་དེ་ཟ་ག་འཇུག་གི་མེད་ག་དེ་དག་ཐམས་ཅད་པོ་གང་རེད་ཟེར་ན་ན་བའི་སྡུག་བསྔལ་རེད། དེ་གི་ད་ན་བའི་རྗེས་སུ་གང་རེད། སྲོག་གི་དབང་བོ་དང་འབྲལ་བར་འགྱུར་བ། ད་ན་ཡི་ད་དེ་ཁུར་གི་དེའི་མཇུག་འབྲས་ན་ནོ་ཆི་ཟེར་སྲོག་གི་དབང་བོ་དང་འབྲལ་འགྱུར་ད། དེའི་རྒྱུ་མཚན་གི་ད་སེམས་སྡུག་ཏག་ཏག་ཡི་ད་དེ་ཨ་སོ་ཆོས་ལུགས་པ་ར་ཙིག་གི་མི་འདྲ། ཨ་སོ་ཆོས་ལུགས་པ་ཡིན་ན་འདི་ཡི་སྔ་ན་ར་འདང་རྒྱབ། གང་ལྟར་ན་འདི་འཁོར་བའི་སྡུག་བསྔལ་རེད། རང་བཞིན་གྱིས་འདི་མགོ་ཡོང་རྒྱུ་ཡིན་གྱི་རེད་བསམ་ན། གློ་བུར་དུ་ཅིག་བཟོད་མི་ཐུབ་པའི་སྡུག་བསྔལ་དེ་ནི་མི་འབྱུང་གི་ཟེར་གོ་གི། ཨ་སོའི་ཆོས་ལུགས་འདི་ད་ཁེ་རེ་ཅིག་ལོག་ལོག་ཟིག་བྱིན་རླབས་ར་ཆོས་ལུགས་ཨ་སྦྱང་ནོ་གི་གྲུབ་འབྲས་འདི་རེད་དེ་ལག་འཇོག་རྒྱུ་མེད་ན་ར། ད་ན་ནིང་གཞེས་ནིང་གི་བར་ཁྱེད་རྣམ་པས་ར་ཤེས་ནོ། ཝུན་ཁྲེང་གི་ས་ད་ཁྲི་ཁྱིམ་ཟེར་ནི་རེད་ཟེར་གོ་གི། ཝུན་ཁྲེང་གི་ས་ཆ་འདི་བོད་སྐད་གི་ངོ་མ་ཡིན་ན། ཨ་ཅི་ད་སྐབས་ན་ནིང་མཚོ་སྔོན་འདྲ་དེ་ཚོ་ཁྲི་ཚང་ཁྲི་ཚང་ཟེར་གོ། དེར་ཚང་འདི་ནི་མ་རེད་ཟེར་གོ། དེ་གི་འདི་རྒྱལ་མོ་ཚ་བ་རོང་གི་ཁུ་སུའི་བོད་སྐད་བཤད་གོ་ནོ་དེ་ཁྲི་ཆུས་ཟེར་ནི་རེད་ཟེར་གོ། ཁྲི་ཆུས་ཟེར་གོ་ནོ་དེ་འདི་སྒྲ་མ་དག་ནོ་མ་གཏོགས་ཁྱིམ་ཚང་ཁྲི་ཟིག་གི་བདག་པོ་ཡིན་ཟེར་གོ། ས་ཆ་ཁྲི་ཁྱིམ་ཟེར་ནི་རེད་ཟེར་གོ། ད་གང་ལྟར་ཀྱང་དེ་ཁྲི་ཁྱིམ་ཡིན་ན་ཁྲི་ཚང་ཡིན་ན་ད་ཝུན་ཁྲེང་གི་ས་ཆ་དེ་ས་འགུལ་ཡོང་ཡི་ཉིན་མང་ང་ཁི་སོང་ནི་ར། ཡུལ་ཤུལ་གི་ས་ཆ་ས་འགུལ་ཡོང་ཡི་ཉིན་མང་ང་ཁི་སོང་ནི་མཇུག་འབྲས་མི་འདྲ་གི་ཟེར་གོ་ག། ཝུན་ཁྲེང་གི་ས་ཆ་དེ་ཚོ་ནི་ས་འགུལ་ཡོང་ནས་རྗེས་སུ་ཁྱིམ་ཚང་གི་མྱི་ར་དེ་ཚོ་མེད་སོང་ན་སྡུག་བསྔལ་མ་བཟོད་ད་རང་སྲོག་ད་རང་མེ་ཡིས་བཞག་ནས་གནམ་མ་ཤིང་བཞག་ནས་ད་ཅི་ར་དེ་ཚོ་གི་རྒྱབ་ཡི་ཤི་སོང་ནས་དུག་འཐུང་ཡི་ཤི་སོང་ནས་དེ་ཡི་ད་དེ་རྗེས་ནས་སྡུག་བསྔལ་མ་བཟོད་ད་ཤི་སོང་ན་རྫོགས་མེད་ཡོད་གི་ཟེར་གོ། ཡུལ་ཤུལ་གི་ས་ཆ་ཨ་ན་མ་ན་དེ་ཡི་ད་དེ་སྡུག་བསྔལ་བྱུང་ནི་རེད། མྱི་ཁི་ཟེར་ར་རྗེས་ནས་ལྕེབ་བཞག་ནི་ཟེར་རྒྱུ། རང་མེ་ཡིས་བཞག་ནི་ཟེར་རྒྱུ། དུག་འཐུང་བཞག་ནི་ཟེར་ནི་མྱི་ཁེར་ཟ་མེད་གི། དེ་གྲུབ་འབྲས་འདྲ་འདྲ་བཤད་པ་གང་ཡིན་སོང་ན་ཆི་ཟེར། འདི་ཡི་ད་དེ་འཁོར་བ་འདི་གང་ལྟར་ཀྱང་སྡུག་བསྔལ་དང་ལེན་ཟེར་གོ་ནོ་ད། ད་ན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 ་སྟེ་ན་བའི་དགའ། ན་བའི་སྡུག་སྒྲིབ་དག་པར་ཤོག་གསུང་གོ་ནོ་ད། མ་ན་ན་མ་ན་ནི་དགའ། ན་ན་ན་གི་ཅིག་ན་སོང་ན་ད་སྡིག་སྒྲིབ་སྡུག་བསྔལ་སྡིག་སྒྲིབ་མང་བོ་ཟིག་དག་འགྱོ་གི། ད་དེ་ཡི་ད་དེ་སྡུག་བསྔལ་གཏོང་ལེན་བྱས་ནོ་ད། དེའི་རྒྱུ་མཚན་གྱིས་ཨ་ཆོས་འདི་ནས་བཤད་གོ་ནོ་ར། ད་སྐྱེ་རྒ་ན་འཆི་གི་སྡུག་བསྔལ་འདི་མི་མང་བོ་བཤད་ན་ར། འོ་ད་འདི་འདི་ལྟ་བུ་རང་བཞིན་གྱི་རེད་ཟེར་ན་མགོ་ཐོག་ཡོང་ན་ར་དེའི་སྡུག་བསྔལ་དེ་བཟོད་ཐུབ་ནོ་དེ་མི་འདྲ་གི་ཟེར་གོ་ནི་རེད། ད་ངོ་མ་གི་ར་དེ་མི་ཡིན་ནི་རེད། དེ་རེད། དེའི་རྒྱུ་མཚན་གྱིས་ད་འདི་ལྟ་བུ་ཡིན་ན་སྲོག་གི་དབང་བོ་དང་འབྲལ་བར་འགྱུར་བ་ལ་སོགས་པ་དེ་གང་རེད་ཟེར་ན། ད་འདིའི་ན་བའི་སྡུག་བསྔལ། ད་སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ད་གི་ད་ན་བའི་སྡུག་བསྔལ། ད་གང་རེད་ཟེར་གྱི་ན། ད་གི་འཆི་བའི་སྡུག་བསྔལ། ད་འཆི་བའི་སྡུག་བསྔལ་བཤད་མ་དགོས་པ་རེད། ཨ་ཅེ་རང་ཅག་ཚང་མ་གི་ད་ཡོངས་སུ་རྫོགས་པ་གི་མི་འདོད་ནི་ཟེར་ཡོད་ནི། འཆི་བ་ཟེར་གོ་ནི་མྱིང་ཙམ་ཟེར་འདོད་གི་མེད་ནི་དེ་རེད། ལོངས་སྤྱོད་སྡུག་པ་ཕུན་སུམ་ཚོགས་པ་དང་འབྲལ་བར་འགྱུར་འགྱུར། ད་རྒྱུ་འབྱོར་ལོངས་སྤྱོད་ཇི་ཙམ་ཡོད་ན་ར། ད་རྒྱུ་རི་ལུང་བ་གསེར་གྱིས་གང་ན་ཡང་། རང་འཆི་དུས་རྡུལ་ཙམ་ཁྱེར་དབང་མེད་གསུང་གི་ནི་དེ་རེད། ད་ཡོད་དོ་ཅོག་ཏུ་ཁྱེར་དབང་མེད་ད་དེ་དེ། ད་ལ་ལ་སོ་ཁྱོད་རྒྱུ་ལོངས་སྤྱོད་ཙི་གེ་ཟིག་ཡོད་གྲབས་ཡོད་གི། ཙི་གེ་ཟིག་ཤོར་རྒྱ་ཟིག་དེ་ཡིན་ན་བཤད་ཁ་མ་ཉན་ན་ད་རུང་ཁར་ཁོ་རང་གི་ཤེས་རྒྱུ་རེད། གྲྭ་བ་སུ་ནང་དེ་མི་ཡོད་གི་ཟེར་གོ། ད་འཆི་དུས་ད་འཆི་ཚེ་ད་ཐོན་དུས་བཤད་ད་ཟིག་བཤད་ཁ་མ་ཉན་ན་ད་དེ་ཁི་ཁ་ད་ཁི་ཁ་ཐོན་དུས་ད་ཁ་རེ་དང་ཁ་རེ་དང་ལག་རབ་ཆ་ཙི་གེ་ད་ཁི་འགྱོ་གི་ཟེར་གོ། ད་གི་ད་རྒྱུ་ལོངས་སྤྱོད་གང་ཡོད་ནོ་ར་བཤད་མི་ཤེས་གི་ཟེར་གོ། དེའི་རྒྱུ་མཚན་གྱིས་ད་ཡིད་ཀྱི་ལོངས་སྤྱོད་ཕུན་སུམ་ཚོགས་པ་དང་འབྲལ་བར་འགྱུར་བ་ད་ཚོ་དེ། དེ་ད་གི་ད་རྩྭ་འཇང་སྡུག་པ་ཕུན་སུམ་ཚོགས་པ་དང་བྲལ་བ་ནི་རྩྭ་ཆེ་བ་འཇང་ཆེ་བ་གི་བུ་བུ་ཕྲུག་ར་དེ་ཚོ་སུ་ཟིག་གི་ཆུ་ མཐའ་ནས་བསྐོར་རེ་ད་དེ་འོ་དོད་བོས་ན་ར་གང་ཟིག་ར་ཁྲིད་ས་མི་འགྱོ་གི། དེའི་རྒྱུ་མཚན་ཡོངས་སུ་རྫོགས་པ་འདི་སྐྱུར་རེ་འགྱོ་དགོས་གི། འཁོར་སྡིག་པ་ཕུན་སུམ་ཚོགས་པ་དང་འབྲལ་བར་འགྱུར་བ། ད་ལུས་སྡིག་པ་ཕུན་སུམ་ཚོགས་པ་དང་འབྲལ་བར་འགྱུར་བ། ད་རང་གི་ཤ་དར་ཁྲག་དར་གི་ལུས་ནི་གཞན་པ་ལྟ་ཅི་སྨོས་གི། རང་དང་ལྷན་ཅིག་སྐྱེས་པའི་ཤ་རུས་ཀྱི་ཕུང་པོ་འདི་ར་དོར་རེ་སྐྱུར་རེ་ཧད་ནས་འགྱོ་དགོས་ག། དེའི་རྒྱུ་མཚན་གི་དེ་དེ་ཡི་འདང་ཟིག་བརྒྱབ་ན་འོ་ད་སྙིང་པོ་མེད་གི་བསམ་བྱེད་པ་རྒྱུ་མཚན་ཤེས་ནོ་མ་གཏོགས། རང་ཁོ་ར་སྙིང་པོ་མེད་གི་ཟེར་ན་ཨ་ཁུ་ཅིག་སྐྱིད་པོ་བཤད་དགོས་ནོ་མ་གཏོགས། སྙིང་པོ་ལས་ཟེར་ར་ཨ་ཁུ་གླུ་བླངས་བྲོ་བརྡུངས་རྟ་རྒྱུག་ད་གཅིག་གི་གཅིག་གི་བསམ་ན་དེ་དེ་ཨ་ལྟར་སྣང་བ་རེད་ཟེར་གོ་ནོ། དེ་ཁྱེད་ཆོས་རྟ་རྒྱུག་རྒྱུ་མེད་གི་དེ་ངས་ཟེར་གོ་ནི་མ་རེད། ད་གི་ད་འཆི་བའི་སྡུག་བསྔལ་གི་ཚེ་ན་ཡིད་མི་བདེ་བ་དྲག་པོས་ནོན་པ། འོ་ད་འཆི་བའི་སྡུག་བསྔལ་དེ་གི་ནོན་ན་ཨ་སུ་འཁོར་བ་སྡུག་བསྔལ་གི་རང་བཞིན་དུ་མ་བསམ་ན་ད་དེ་རྒྱུན་གི་བློ་མ་སྦྱངས་ན་དེ་ཡི་ད་དེ་ད་སྡུག་བསྔལ་མང་བོ་གི་ནོན་ནས་ད་དེ་རྒྱུ་ལོངས་སྤྱོད་དང་འབྲལ་བ། ང་དེ་གི་རྩ་ཆེ་བའི་རིན་པོ་ཆེ་སྣ་ཚོགས་གཞན་དང་འབྲལ་བ། འཁོར་ལོངས་སྤྱོད་དང་འབྲལ་བ། རང་གི་ལུས་དང་འབྲལ་བ། འཆི་བའི་སྡུག་བསྔལ་གྱིས་སེམས་ཤུགས་དྲག་པོས་ནོན་པ། འོ་ད་དེ་ལྟ་བུའི་སྒོ་ནས་སྡུག་བསྔལ་བཟོད་གླགས་མེད་པ་མང་བོ་མྱོང་དགོས་གི་གསུངས་དོན་ནི་དེ་རེད། ད་དེ་ཉུང་ཉུང་ཡིན་བཤད་ན་དེ་རེད། ད་གང་རེད། སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། འོ་ད་གི་ད་མི་སྡུག་པ་དང་འཕྲད་པའི་སྡུག་བསྔལ་ཟེར་གོ་ནོ། ད་སུ་ཚེ་འདིའི་དབང་དུ་བྱས་ན་ར་མི་འདོད་ནི་ཟིག་རང་ཤུགས་ཀྱི་མགོ་ཐོག་ཡོང་གོ་ག། སྤྱོད་འཇུག་ཆེན་མོའི་ནང་གསུང་གོ་ནི། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བདེ་བ་འདོད་ཀྱང་གཏི་མུག་གིས། རང་གི་བདེ་བ་དགྲར་ལྟ་བཞིན་ཟེར་གོ་ནི། ཡོངས་རྫོགས་བདེ་བ་འདོད་གི་སྡུག་བསྔལ་མི་འདོད་གི་ར། བདེ་བའི་རྒྱུ་སྒྲུབ་མ་ཤེས་ཡ་ད་དེ་བདེ་བ་སྡུག་བསྔལ་ཏག་ཏག་གི་ནན་ནས་འཇོག་གོ་ག། དེ་ཚོ་ལྟ་བུ་ཡིན་གྱི་ན་མི་སྡུག་པ་དང་འཕྲད་པའི་སྡུག་བསྔལ་རེད། ད་དགྲ་འཕྲད་འཇོག་རྒྱུ་འདྲ་འདྲ། གློ་བུར་དུ་འགལ་རྐྱེན་མང་བོ་ཡོང་རྒྱུ་འདྲ་འདྲ། ས་གཡོ་དེ་གི་མེ་འཇིག་གི་འཇིགས་པ་ཡོང་རྒྱུ་འདྲ་འདྲ། གློ་བུར་དུ་མི་སྡུག་པ་མང་བོ་དང་འཕྲད་པའི་སྡུག་བསྔལ། སྡུག་པ་ཕུན་སུམ་སྡུག་པ་ཡིད་དུ་སྡུག་ཞིང་ཡིད་དུ་འཐད་པ་མང་བོ་དང་རང་དབང་མེད་པར་འབྲལ་དགོས་ནོ། ད་ཨུ་ཚུགས་གློ་བུར་དུ་ཅིག་རྒྱུ་ཅ་ལག་ཟིག་བོར་འགྱོ་རྒྱུ་འདྲ་འདྲ། རྐུན་མ་ཟིག་གིས་བརྐུས་སོང་ནི་འདྲ་འདྲ། ཡང་ན་རང་གི་བུ་བུ་མོ་ར་དེ་ཚོ་ཡིན་རྒྱུ་ན་ཁ་མ་ཉན་ན་ད་གློ་བུར་དུ་ས་ཆ་གཞན་པ་འཁྱམ་འགྱོ་རྒྱུ་འདྲ་འདྲ། དེ་ཚོ་གང་ཟེར་ན་མི་སྡུག་པ་དང་བྲལ་བའི་སྡུག་བསྔལ་ཟེར་གོ་ནི་དེ། དེ་ལྟ་བུའི་སྒོ་ནས་ད་ཨུ་ཚུགས་འདོད་པ་འདོད་ཐོག་དེ་མི་ཡོང་ནོ་དེ་འཁོར་བ་གི་སྡུག་བསྔལ་གཅིག་རེད་ཟེར་གོ་ནོ་དེ་སྡུག་བསྔལ་ལྔ་བ་འདི། དེ་གི་ད་འདོད་པ་བཙལ་ཏེ་མ་རྙེད་པའི་སྡུག་བསྔལ་ཟེར་གྱི་ཟེར། མ་རྙེད་པའི་སྡུག་བསྔལ་ར་སུ་ཟིག་ཡིན་ན་ཕྱུག་པོ་ལོག་ན་འདོད་གོ་ག། ཕྱུག་པོ་ལོག་ན་འདོད་གོ་ག་ར་ཕྱུག་པོ་ལོག་གི་མེད་ག། མང་ང་ཟིག་རང་གི་བསོད་ནམས་དུ་མ་ཡོད་དེ། འོ་ད་འདོད་པ་བཙལ་ཡི་ད་དེ་མང་བོ་ཟིག་གི་ལ་ལ་གི་དཔོན་ས་ཨེ་ཐོབ་བ་བསམ་ཡི་ད་རྣམ་པ་སྣ་ཚོགས་ཡོད་གོ་གི། ད་མི་རིགས་བཙོང་གོ་གི། མི་གཞི་བཙོང་གོ་གི། ཆོས་ལུགས་བཙོང་གོ་གི། རྣམ་པ་སྣ་ཚོགས་ཡོད་གོ་ག། འོ་ད་དེ་མིན་ན་སྙན་གྲགས་ཟིག་ཨེ་ཐོབ་བ། མིན་ན་ཅིག་གོ་ས་ཟིག་ཨེ་ཐོབ་བ། མིན་ན་ཁོ་ཅིག་ཅིག་ཟིག་རེད་ཨེ་ཟེར་ར་དེ་བསམ་ཡི་ད་དེ་ད་དེའི་ཆེད་ད་མང་བོ་འབད་གོ་གི། འདི་ད་སྐབས་ཀྱི་ནད་ཟིག་རེད། འདི་ལྷག་པར་གི་ར་འདང་རྒྱག་དགོས་ས་ཟིག་རེད། སློབ་མ་ཚོ་གི་ར། འོ་ད་རང་གི་གྲགས་ཐབས་མཚན་སྙན་གྲགས་བཀྱག་ཐབས་མེད་ད་ད་རེད། ད་ཐབས་ཤེས་མེད་ད་གཞན་པ་གཅིག་ར་མེད་ན་ད་གང་ཟིག་ག་བཤད་དགོས་གི་ཟིག་རེད། འོ་ད་ཅིག་གྲགས་ཅན་ཟིག་ག་སངས་རྒྱས་བཅོམ་ལྡན་འདས་ཡོད་གི། མིན་ན་རྗེ་རིན་པོ་ཆེ་ཡོད་གི། འོ་ད་ལས་མེད་གི་སྐྱེས་བུ་དམ་པ་ཟིག་ག་ཅིག་བཤད་འཇོག་ར་བཤད་གོ་གི་ཟིག་ར་ཅིག་ཚང་མ་ཁོ་དོ་སྣང་ཡིན་གི་བསམ་གོ་ག། འདི་སློབ་མ་ཚོ་གི་འདང་རྒྱག་དགོས་རྒྱུ་གཙོ་བོ་རེད། སློབ་མ་ར་དགེ་རྒན་ར་འདི་ཚོ་ཙི་གེ་ཟིག་མི་འདྲ་ས་ཟིག་ཡོད་ནོ་གང་རེད། ད་དགེ་རྒན་ཟེར་ན་ཆི་ཟིག་ན་ར་གཞུང་ལུགས་ཟིག་ལ་ཙི་གེ་ཟིག་སྦྱངས་བཞག་ན་ཏག་ཏག་ཡིན། དེའི་མི་ཚད་གི་སྤྱི་ཚོགས་ཀྱི་འཚོ་བ་གི་ཉམས་མྱོང་ཙི་གེ་ཟིག་ནི་བརྒྱུད་རིམ་ཟིག་མང་བོ་ཟིག་བརྒྱུད་ཡོང་གི། ད་སློབ་མ་ཚོ་ཡིན་གྱི་ན་ད་རུང་སྤྱི་ཚོགས་ཀྱི་འཚོ་བ་ཡང་མང་བོ་མ་བརྒྱུད། རིག་གཞུང་མང་བོ་ཡང་འདི་མ་སྦྱངས། མང་ང་ཟིག་གདོང་ཐུག་མ་བྱས་དུས་ད་གང་ཡིན་ན་རེད་བསམ་ནས་ཧུར་ལངས་ཡིན་ད་དེ་ཞོག་འཇོག་པ། འདིའི་ཕྱོགས་ད་གཅིག་གི་འདང་རྒྱག་དགོས་རྒྱུ་དེ་རེད། རང་གི་སྙན་གྲགས་ཀྱི་ཆེད་དུ་ད་འདོད་པ་བཙལ་རེས་ད་དེ་མ་རྙེད་ད། ད་སྙན་གྲགས་ཆེན་པོ་ཅན་དུ་ཡ་མཚན་གྱི་གྲགས་ཅན་ཟིག་མ་ལོག་པ་དེའི་ཆེད་དུ་གཏོང་དགོས་ག། ངི་དེ་ཡ་མཚན་གྱི་ཚབ་མཚོན་ཟིག་ཡག་པ་ཟིག་རེད་བསམ་གོ་ནི། ང་ལོ་ཆ་ཙིག་གི་སྔོན་ན་ཟི་ལིང་ཟིག་ངོ་ཤེས་ལས་བྱེད་པ་ཟིག་ངི་ཆོའི་ཇ་འཐུང་ཡི་བསྡད་ནི་ནི་དེའི་སྤུན་དེ་གླུ་བ་ཟིག་གླུ་བ་གྲགས་ཅན་ཟིག་གླུ་བ་ཟིག་རེད། དེ་ཡོང་ཡི་དེ་ཉི་མ་དེ་ཡོང་དང་ངི་ཆོས་ཁ་བརྡ་ཡེད་ནི་ཡིན་ད། དེ་གླུ་བ་དེ་དེ་ཟེར་གོ་གི། ད་སྐབས་ཀྱི་གཞོན་སྐྱེས་མང་ང་ཟིག་གི་བསམ་བློ་ད་ངོ་མ་གི་དེ་རེད་བསམ་ཡོད། ད་ཁུར་གི་དྲང་མོ་ཡི་བཤད་གོ། དེ་གི་ས་རི་ར་ཡག་པ་ཟིག་ད་ཅིག་གཟུགས་ཡག་པ་ཅན་དེ་མིན་རེད། ཁོས་ཉི་མ་དེ་ཁོང་ཆོའི་སྡེ་བ་གི་གླུ་འགྲན་བསྡུར་ཡེད་གོ་ནི་ཁོས་ཤོམ་ཟིག་ཡག་པ་ཟིག་དེ་ཡི་སོང་ནི་ད་ཁོ་ཁུར་ཟིག་གི་དོ་སྣང་ད་མེད། དོ་སྣང་མེད་གི། དེ་གི་ད་ཁོས་ཧ་ར་དེ་ཧ་ཀ་ཚོང་ཁང་ཡོད་གི། སྐ་རགས་བཙོང་གོ་སའི་ཚོང་ཁང་ཡོད་གི། སོང་ཡི་ད་དེ་སྐ་རགས་གཉིས་ཉོས་བཞག་དེ་ལྷག་གོ། སྐ་རགས་གཅིག་ཅང་འདྲ་བོ་ག། དེ་གི་སྐ་རགས་གསུམ་མཐུད་དེ་དེ་མཐུད་དེ་སྐ་རགས་གཅིག་འདི་ས་ནས་གནའ་རེད། གཅིག་འདི་ས་ནས་གནའ་རེད། ཚ་གེ་སྲང་བར་ཁ་ར་བུད་སོང་ར་ད་ཁ་ཚོང་འཁོར་ལྟ་གི་ཟེར་ད། ཨོ་ད་ག་ན་ལྟོས་ར་དེ་སྐ་རགས་དེའི་དྲི་དེ་འཇོག་གི་ཟེར་ད་ཉི་མ་དེ་ཚང་མ་གི་ཁོ་ལྟ་གི་འདུག་གི་ཟེར་གོ། ད་གི་ཆི་ཟིག་མཚོན་གི་ཟེར་ན་ད་སྐབས་མང་བོ་ཟིག་གི་ཨོ་ད་ཡོན་ཏན་གི་མ་འདང་། རང་གི་འཇོན་ཐང་གི་མ་འདང་། ཨོ་ད་མ་འདང་ད་དེ་གཅིག་ཟིག་ཆོས་ལུགས་ཨ་ཙི་ངན་པ་ཟིག་ཆེན་གི། མིན་ན་རིག་གནས་ངན་པ་ཟིག་ཆེན་གི། མིན་ན་སྐྱིད་རོང་བ་མི་འགྱུར་ད། ཨོ་ད་དེ་གོ་ག་སྐྱིད་རོང་བ་ར་བུད་ད་དེ་བ་ར་ལ་ལ་སྐྱིད་རོང་བ་བུད་དེ་ཚང་མ་གི་མྱིག་ད་བོ་གི་དེ་ཟིག་ད་གི་ད་ཅག་ཅག་པོ་ཉན་ནི་ད། ད་སྐབས་ལ་ལ་གི་ནང་བསྟན་ཆོས་ལུགས་གི་མཆོད་རྫས་ར་དེ་སོགས་གོ་ནི་ད་དེ་བྲོ་འཁྲབ་བི་དེ་ཡིན་ན་མང་ང་ཟིག་ད་གི་ཅག་ཅག་ཉན་གོ་ག་ད། ད་བཟང་ཅག་མ་རེད། བཟང་བོ་གོང་ཁུར་མ་རེད། ངན་པ་འདབ་ཁུར་རེད། དེ་ཅང་པོ་ད་ཡིན་ན་གང་ལྟར་ན་མང་ང་གི་དོ་སྣང་བྱེད་ས་ལོག་འཇུག་ག་དེ་འཁོར་བ་གི་སྡུག་བསྔལ་ཟིག་ཡིན་གོ་ནི། འདོད་པ་བཙལ་ཏེ་མ་རྙེད་པའི་སྡུག་བསྔལ་ཟེར་གོ་ནོ་དེ། ད་མང་བོ་གི་རྒྱ་སྐྱེད་གི་ད་དེ་ཕྱུག་པོ་ཨེ་ལོག་ག་བསམ་ནས་མ་ལོག་ག་ད་དེ་མ་མཐའ་རང་གི་བུ་ཡུལ་ཅིག་ཆུང་མ་དང་བཅས་ཡ་སོང་རང་གི་རྐང་ལག་ཡན་ལག་ར་བཙོང་གི་ཡོད་ག། དེ་ར་འདོད་པ་བཙལ་ཏེ་མ་རྙེད་པའི་སྡུག་བསྔལ། ཨོ་ད་སོང་ཡི་ད་དེ་རྐུས་ཡི་ད་དེ་ཡ་མཚན་ཡེ་རྒྱུ་ཟིག་ད་དེ་གཞན་གི་ད་གི་ར་མདའ་ཡང་གསོད་ན་མིན་ན་བཙོན་ཁང་ནང་འཇུག་ན་མིན་ན་དེའི་སེམས་སྡུག་གི་ཨོ་ད་མི་ཚེ་དེ་སྡུག་ལ་སྦྱར་རྒྱུ་ཡིན་ན་རྣམ་པ་སྣ་ཚོགས་ཡོད་ག། དེ་དག་ཐམས་ཅད་པོ་གང་རེད་ཟེར་ན་འདོད་པ་བཙལ་ཏེ་མ་རྙེད་པའི་སྡུག་བསྔལ་ཟེར་གོ་ནོ་དེ་དག་བདུན་ཡོད་ནོ། ད་གི་ད་བརྒྱད་པ་མ་བོ་དེ་གང་རེད་ཟེར་ན། ཟག་བཅས་སྡུག་བདེན་གྱི་ཕུང་པོ་འདི་བླངས་ཕྱིན་ཆད་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པ་ཡིན་ནོ་དེ། ད་དེ་ཨུ་སུའི་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་འཆི་བ་འདུ་བྱེད་ཀྱི་སྡུག་བསྔལ་ཟེར་གོ་ནོ་གསུམ་པོ་དེའི་ནང་དུ་འདུ་ནི་ཡིན་རྒྱུ་དེ། ད་སུ་ཟེར་ན་འཁོར་བ་འདི་སྡུག་བསྔལ་ཨུ་ཅོ་ཟེར་ན་ཁུ་སིར་གི་རྒྱབ་ན་གྲི་གི་རྒྱབ་ན་ཚ་ནོ་ར་ཁུ་སིར་གི་རྒྱབ་ན་ན་ནོ་དེ་སྡུག་བསྔལ་གྱི་སྡུག་བསྔལ་ཟེར་གོ་ནོ་དེ་སུ་ཟིག་གི་ན་ར་ཤེས་གོ་ནི། འགྱུར་བའི་སྡུག་བསྔལ་དེ་ཤེས་གོ་ནི་མ་རེད་ཆུ། ད་འཁོར་བ་དེ་བདེ་བ་རེད་ཟེར་གོ་ནོ་དེ། དཔེར་བཞག་ན་ཨ་ཅོ་དེ་རིང་འདི་ནས་ད་ཁྱེད་ཆོ་འདུག་ས་གཅིག་གི་ད་སློབ་མོ་བྱས་མ་འགུལ་བ་འདི་ཁྱེད་གཙང་ཁ་བྱས་ད་དོ་དགོང་ནང་འདི་ནམ་ལངས་ཚེ་སྡོད་ད་སོང་ཟེར་ན་གཏན་ནས་མི་བཟོད་ག། དེ་སྡུག་བསྔལ་དེ་ཡིན་གོ་ནི་རེད། འོ་ད་གནས་སྐབས་བདེ་ན་ར་འོ་ད་དེ་ངོ་བོ་དེ་སར་འགྱུར་ཡོད་སོང་ན་དེ་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཟེར་གོ་ནོ་དེ་ཟིག་གི་ཤེས་དགོས། ལྷག་པར་གི་གང་རེད་ཟེར་ན་ཟག་བཅས་སྡུག་བདེན་གྱི་ཕུང་པོ་འདི་བླངས་ཕྱིན་ཆད་འོ་ད་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པ་ཡིན་ཚུལ་དེ་ད་འཁོར་བ་གི་སྡུག་བསྔལ་སྤྱིའི་སྡུག་བསྔལ་བསམ་པ་ཟེར་གོ་ནོ་དེ་གཙོ་བོ་གཅིག་རེད། དེ་བྱས་ན་ད་གང་རེད། བརྒྱད་ཚང་སོང་ནི་རེད་ཡ། སྐྱེ་བའི་སྡུག་བསྔལ། སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། ད་གི་སྐྱེ་རྒ་ན་འཆི་རེད། ད་གི་ད་འདོད་པ་བཙལ་ཏེ་མ་རྙེད་པའི་སྡུག་བསྔལ། ད་གི་མི་འདོད་པ། མི་འདོད་པ་མི་འདོད་ཅིང་མི་འདོད་པ་དེ་འདོད་དུ་འདི། མི་འདོད་པ་བཞིན་དུ་སྐྱེ་འདི་རང་སྡུག་བསྔལ་རང་ཐོག་ཏུ་བབས་པའི་སྡུག་བསྔལ། འདོད་པའི་ངོ་བོ་མང་བོ་ཟིག་ལ་རང་དབང་མེད་པར་འདི་འདོར་དགོས་པ། འོ་ད་ད་ལྟ་བདུན་ལ་སོང་ནས་ད་ལྟ་བརྒྱད་པ་མ་བོ་དེ་གང་རེད། ད་ཨ་སུ་ཟག་བཅས་སྡུག་བདེན་གྱི་ཕུང་པོ་དང་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པ་ཡིན་ཚུལ་དེ་རེད། འོ་ད་ད་མི་སྡུག་པ་དང་འཕྲད་པའི་སྡུག་བསྔལ། དེ་སྡུག་པ་དང་བྲལ་བའི་སྡུག་བསྔལ་ཟེར་གོ་ནོ་དེ་ཆོ་འདི་བཞག་ན་བརྒྱད་ཡོད་ཀ། ད་ལྟ་འཁོར་བ་སྤྱིའི་སྡུག་བསྔལ་བརྒྱད་བསམ་པ་ཟེར་གོ་ནོ་དེ་རེད། ད་འཁོར་བ་སྤྱིའི་སྡུག་བསྔལ་ད་ལྟ་སྡུག་བསྔལ་དྲུག་བསམ་པ་ཟེར་གྱི་དེ་མོ་ཟེར་ནོ་འདི་ཚོ་ར་ཧ་ཅང་གི་ཤེས་དགོས་ནི་དེ་མོ་ཟེར། བཤེས་སྤྲིང་གི་ནང་སྡུག་བསྔལ་བདུན་རེད་ཟེར་གསུངས་ནོ། བདུན་པ་མ་བོ་དེ་སོ་སོ་གི་ཉེས་དམིགས། ད་བརྒྱད་གང་རེད་ཟེར་གྱི་ན་ངེས་པ་མེད་པའི་ཉེས་པ། ང་ད་འཁོར་བ་འདི་ངེས་པ་མེད་པའི་སྡུག་བསྔལ་ཡོད་གི། ད་ངེས་བཟུང་གཏན་ནས་མེད་གི། ཁ་སང་ངི་ཨ་ཚོའི་འཕགས་པ་ཤཱ་རིའི་བུ་གིས་གསུངས་ནི་རེད་གསུངས་གོ་ནོ། ད་ཕ་ཤ་ཟ་ཞིང་མ་ལ་རྡུང་ཟེར་གོ་ནོ་དེ་ལྟ་བུ་རེད། ད་ངེས་པ་མེད་ག། ད་ད་ཐེངས་གཉིད་ནས་བསྡད་ཡོད་གི་ར་དགྲ་ལ་འགྱོ། ད་སྐྱེ་བ་སྔོན་མ་ལ་འདང་རྒྱབ་ན་སྐྱེ་བ་འདིའི་དབང་དུ་བྱས་ན་ར་ད་ཨ་ཆུའི་དུས་ན་ཚེ་སྟོད་ད་ཆུ་ངོ་ཤེས་ཡིན་ནི་གྲོགས་པོ་ཡིན་ནི་ཡ་མཚན་ཡིན་ན་གློ་བུར་དུ་ཁྱེད་གཉིས་འགའ་ཡིས་ད་དེ་རིག་ན་སྤོ་ལངས་གི་འདུག་གི་དེ་མོ་ཡོད་ག། སྔུན་ན་དགྲ་བོ་ཡིན་ནི་ད་དེ་འདི་ད་ཁོས་ཨེ་གསོད་ད་བསམ་དེ་དེ་མོ་ཡོད་ན་རྗེས་ནས་བྱས་ན་མ་རིག་ན་སེམས་མི་བདེ་གི་དེ་མོ་གི་གྲོགས་པོ་ལོག་འགྱོ་རྒྱུ་ཡོད་ག། དེ་གང་རེད་ཟེར་གྱི་ན་ངེས་པ་མེད་པའི་ཉེས་པ་ཟེར་གོ་ནོ་དེ་རེད། བཤེས་སྤྲིང་གི་ནང་ལ་དེ་མོ་གསུངས་ནི། ཕ་ནི་བུ་ནི་མ་ནི་ཆུང་མ་ནི། སྐྱེ་བོ་དགྲར་གྱུར་པ་ཡང་བཤེས་ཉིད་དང་། ལྡོག་པ་ཉིད་དུ་འཆི་བས་དེ་སླད་དུ། འཁོར་བ་དག་ན་ངེས་པ་འགའ་མ་མཆིས་གསུངས་གོ་ནོ། གི་ད་སྡུག་བསྔལ་དྲུག་བསམ་པ་ཟེར་གོ་ནོ་དེ་གཅིག་གང་རེད་ཟེར་ན་ངེས་པ་མེད་པའི་ཉེས་པ། གཉིས་གང་རེད། ངོམས་མི་ཤེས་པའི་ཉེས་པ། ངོམས་པ་ཡི་ཇི་ཙམ་སྤྱད་ན་དེ་ཙམ་གྱི་ངོམས་མི་ཤེས་ནོ་རེད། དེ་རེད། ད་སུས་སྤྱོད་འཇུག་གི་ནང་གི་ཚིག་རེད། རེ་རེའི་རྒྱ་མཚོ་བཞི་ལས་ལྷག་པ་ཡི། འོ་མ་འཐུངས་ཏེ་ད་དུང་སོ་སོ་ཡི། སྐྱེ་བོའི་རྗེས་སུ་འབྲང་བའི་འཁོར་བ་ཡི། དེ་བས་ཆེས་མང་ཉིད་ཅིག་གཏོང་འཚལ་ལོ་གསུངས་གོ་ནོ། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་འདི་ལ་སྐྱེ་ཡི་ད་དེ་དམྱལ་བའི་ཁྲོ་བཞིན་འཁོར་མ་ཁེར་བོ་འཐུང་ནོ་བལྟས་ན་ར་ཕྱིའི་རྒྱ་མཚོ་ལྟ་བུ་ལ་བལྟས་ན་ར་མང་གི། ད་གི་མིའི་ནུ་ཞོ་ཁེར་བོ་འཐུང་ནོ་དེ་བསགས་བཞག་ན་ར་རྒྱ་མཚོ་ལྟ་བུ་ལ་བལྟས་ན་ར་མང་གི་གསུངས་གོ་ནོ་དེ་ངོམས་མི་ཤེས་པའི་ཉེས་པ། དེ་བཞིན་དུ་རང་ཅག་གི་འཁོར་བའི་བདེ་བ་ལ་ཇི་ཙམ་ལོངས་སྤྱད་ན་ངོམས་མི་ཤེས་པའི་སྡུག་བསྔལ་དུ་མང་བོ་ཡོད་ཀ། དགེ་འདུན་ཆོས་འཕེལ་གྱིས་གསུངས་གོ་ནོ། ཡུན་དུ་སྤྱད་ན་སྐྱོ་བ་མི་སྐྱེ་བའི། འདོད་པའི་ངོ་བོ་གང་ཡང་མིན་ཏེ། ད་དེ་སྐྱོ་བའི་གསོས་ནི་དམ་པའི་ལྷ་ཆོས་ཏེ། སེམས་ཀྱི་ཁོང་ན་ལན་གཅིག་འོང་རུ་ངེས་ཟེར་གོ་ནོ་དེ་ར་ངོ་མ་ཡིན། དེའི་རྒྱུ་མཚན་གྱིས་འཁོར་བ་གང་ཟིག་ལ་སྤྱད་ན་ར་ད་འདི་ངོམས་མི་ཤེས་པའི་སྡུག་བསྔལ་དེ་ད་བཟོད་གླགས་མེད་པ་ཡོད་ནོ་དེ། དེ་ཡ་ངེས་པ་མེད་པའི་ཉེས་པ། ད་གི་ད་ངོམས་མི་ཤེས་པའི་ཉེས་པ་ཟེར་གོ་ནོ་དེ་གཅིག་རེད། ཡ་དེ་རེད། ད་གི་ལུས་ཡང་དང་ཡང་དུ་འདོར་བའི་ཉེས་པ། ད་སུའི་ལུས་འདི་ད་སྐད་ཅིག་ཙམ་ཡང་འདུག་མི་ཐུབ་པ་དེ། རེ་རེའི་བདག་ཉིད་རུས་པའི་ཕུང་པོ་ནི། ལྷུན་པོ་མཉམ་པ་ཉིད་ཅིག་འདིས་སྟེར་ཏེ་གསུངས་གོ་ནོ། མྱི་རེ་རེ་གི་རུས་པ་དེ་སྤུངས་འཇོག་རྒྱུ་ན་རིའི་རྒྱལ་པོ་རི་རབ་མཉམ་ན་དེ་ལྟ་བུ་ཟིག་ཡོད་གི། འཁོར་བ་ལ་ཐོག་མ་མེད་གི། ད་ཡང་དང་ཡང་དུ་ངོ་དེ་ཐོག་མེད་དུ་འགྱུར་བའི་ཉེས་པ་ཟེར་གོ་ནོ་དེ། དེ་གི་ད་ཡང་དང་ཡང་དུ་ཉིང་མཚམས་སྦྱོར་བའི་ཉེས་པ། ད་སུའི་སྤྱོད་འཇུག་ཆེན་མོ་འདི་བཤེས་སྤྲིང་སོགས་ནང་དེ་ནས་གསུངས་པ་ནི། མ་ཡི་ཐུག་མཐའ་ཞལ་ཞིག་ཚིག་གི་ཙམ། རི་ལུས་འགྲངས་ཀྱང་ས་ཡིས་ལང་མི་འགྱུར་ཟེར་གོ་ནོ། འདི་ངའི་མ་རེད། འདི་མ་འདི་མ་རེད་ཟེར་ཡ་བསྡད་དུས་སོང་ན་ས་གཞི་ཐམས་ཅད་པོ་རི་ལུ་ཡི་བཞག་ན་དེའི་དོ་ཟླ་ར་ད་རུང་མི་ཡོང་གི། རི་ལུ་སྣུམ་མ་ཡི་ཚར་འགྱོ་གི་གསུང་གོ་ནོ་དེ་གང་རེད་ཟེར་ན་ཡང་དང་ཡང་དུ་ཉིང་མཚམས་སྦྱོར་བའི་ཉེས་པ་ཟེར་གོ་ནོ་དེ། དེ་གི་ད་ཡང་དང་ཡང་དུ་མཐོ་དམན་དུ་འགྱུར་བའི་ཉེས་པ། སྐྱེ་བ་སྔོན་མ་ཡིན་ན་ད་བཤད་མ་དགོས་པ་རེད། སུས། རྒྱལ་སྲས་འཇིག་རྟེན་འཚོ་བའི་སྤྱིར་ལས་ནི། ལས་ཀྱི་དབང་གིས་ཕྱིར་ཡང་ས་སྟེང་ལྷུང་། འཁོར་ལོས་སྒྱུར་བ་ཉིད་དུ་གྱུར་ནས་ཀྱང་། འཁོར་བ་དག་ན་ཡང་སྤྲུལ་ཉིད་དུ་འགྱུར་གསུངས་དོན་ནི། འོ་ད་ཐུབ་པ་ཚངས་པ་དང་བརྒྱ་བྱིན་གྱི་གོ་འཕང་ཐོབ་རྒྱུ་ཡོད་གི། གནའ་དམྱལ་བའི་ལྕགས་སྲེག་གི་ས་གཞི་ལ་ལུས་མཁན་རྣམས་ཀྱིས་སྡུག་བསྔལ་བཟོད་སྤྱོད་དེ་བཟོད་གླགས་མེད་པ་མྱོང་བའི་སྡུག་བསྔལ་ཡོད་གི། མཐོ་དམན་དུ་བཤད་མ་དགོས། མི་ཚེ་འདིའི་དབང་དུ་བྱས་ན་ར། འོ་ད་ཁོ་དཔོན་པོ་ཡིན། ཡ་མཚན་གྱི་ཉམས་སང་རྒྱུ་ཡིན། འོ་ད་རྫོང་དཔོན་ཡིན། མཁར་དཔོན་ཡིན། དེ་མི་ཚད་གི་རྒྱལ་ཁབ་ཀྱི་དམག་སྤྱི་ཆེན་མོ་ཡིན་ཟེར་གོ་ནི་དེ་ཚོ་ར། འོ་ད་ཁྱོད་ལྟོས་བཞག་གོ་གི། དེ་གློ་བུར་དུ་མགོ་སྙོན་འཛུགས་མང་བྱུང་ཡིན་ད་དེ་དེ་རང་གི་ཉེས་པ་ར་བཙག་གོ་རྒྱུ་རེད། དེ་ཡིན་ད་དེ་ཁྲིམས་ཁང་ན་མུན་ནག་གི་ཁྲིམས་ཁང་ནང་བཤད་འདི་ཡིན་ད་དེ་མྱི་འདི་ལྐོག་ཟ་ཡིན་ནོ་ཀི་རུ་འདི་ལྟ་བུ་རེད། འཛམ་གླིང་ང་སྒྲོག་དགོས་རྒྱུ་དེ་མོ་གི་བྱུང་གི་ཡོད་ག། འོ་ད་ཡང་དང་དང་མཐོ་དམན་དུ་འགྱུར་བའི་ཉེས་པ། ཕྱུག་པོ་གནམ་འདྲ་འདྲ་ཡིན། ཡ་མཚན་གྱི་ཕྱུག་པོ་ཡིན་ཟེར་གོ་ནི་ཚོ། འོ་ད་གློ་བུར་དུ་གོད་ཆག་ཡོང་ཡིན་ད་དེ་སྤུངས་ཡིན་འཇོག་དགོས་རྒྱུ་དེ་ལྟ་བུ་ཡོད་ག། འོ་ད་དེའི་རྒྱུ་མཚན་གྱིས་འུ་ཚོའི་བླ་མ་ཁྲི་ཀ་གདན་ཁ། འོ་ད་སེང་གེ་རྒྱལ་གྱི་ཁྲི་ཐོག་བཞག་ཡིན། འོ་ད་དབང་ལུང་མན་ངག་གི་བདག་པོ་ཡིན། སེམས་ཅན་གྱི་སྐྱབས་ཡིན་ཟེར་ད་དེ་ཡ་ར་བཀུར་བཞག་ནི་ཅོ་ར། འདི་ཀ་མི་ཉན་ན་མ་ར་ཧོ་ཡོང་ཡིན་ད་དེ། ཁོ་རའི་ནང་ད་དེ་ད་ལག་པ་གང་རེ་བཟུང་ཡིན་སོང་ཡིན། འོ་དེ་དེ་ཧེ་དེ་ད་གླུ་གར་ཁང་རེའི་ནང་ནས་ད་ཉམས་ཀྱི་འདྲ་ན་ཧེ་དེ། གཅིག་ཟིག་གཅིག་ཟིག་གི་སྐྱབས་མགོན་རེད་ཟེར་གོ་ནི་ཆོས་ར་སོང་ཡིན་ད་དེ། ད་འདི་གླུ་གར་ཁང་རེའི་ནང་ནས་རྡུང་ལེན་རྡུང་བའི་སྒོར་མོ་རེ་ཅི་ལྟ་གོ་ནི་དེ་མེད་རོ་ག། ད་གང་རེད་དམ། ཡང་དང་དང་མཐོ་དམན་དུ་འགྱུར་བའི་ཉེས་པ། དམའ་མོ་ཟེར་རྒྱུ་ན་ར་ཧ་ཅང་གི་དམའ་མོ་གི་སྡུག་བསྔལ་མྱོང་གི་ར་མཐོ་འགྱོ་རྒྱུ་དེ་མེད་རོ་ག། ད་ཧ་ར་འདི་ས་ཟིག་ནས་ད་འདི་ཨ་ལགས་ཟིག་ད་རྒྱ་ནང་སོང་ཟེར་གོ་གི། རྒྱ་ནང་སོང་ཟེར་ར་དེ་དགེ་རིགས་ཟིག་ཁྲིད་དེ་སོང་ཟེར། དགེ་རིགས་དེ་ཡ་མཚན་གི་རྒྱ་སྐད་ཅིག་གི་ཤེས་ནི་ཟེར་གོ། ཁི་གཉིས་ངོ་ཤེས་ར་ཡིན་ཚོགས་གི་ད། དགེ་སློབ་ར་རེད། བླ་སློབ་ར་རེད། ད་ཁྱོད་ཡག་པོ་རེད། ད་ཁོ་འདི་སྐད་སྒྱུར་བ་རེད། དེ་ཟིག་ཟླ་ཕོགས་ན་ན་ཙི་གི་རེ་བཞིན་ནི། ད་གཉིས་ཀ་ད་ཁུ་ཆོ་མྱང་གི་ཟླ་ཕོགས་ཙི་གི་རེ་བཞིན་ཁོ་ཆོའི་རོགས་བྱེད་གི་ཡ། དེ་ཁ་ཡིག་ར་ཞབས་ཕྱི་མང་ང་བསྒྲུབས་རེད། རྒྱ་ནང་ལོ་ཆ་ཙི་ག་སོང་ཡ་ར་ཡོང་ཡིན། ངི་ཆོའི་ཕ་ཡུལ་དུ་ས་དུ་ཡོང་ཡིན། ངི་ཆོའི་ཡིན་རྒྱུ་ངི་ཆོའི་ས་ཆ་ཟིག་གི་མ་རེད། གཞན་པ་ཟིག་གི་ར་ཡོང་ཡིན། ངི་ཆོའི་དེ་ནས་ཁང་བ་ཟིག་ཡོང་ཟིག་རྫོང་ཐོག་ནས། ཁང་བ་ཟིག་ཉོས། ཁང་བ་ཟིག་ཡ་མཚན་ཡག་པ་ཟིག་ལས། བླ་མ་དེའི་ནང་ནས་བསྡད་དེ། དགེ་རིགས་ར་ནང་ཁང་ཆུང་དུ་ནི་དེའི་ནང་འདུག་ག་ཅིག་ད་ཁྱོད་མྱང་གི་འགྱོ་ས་མེད་གི། འདིའི་ནང་སྡོད་ཅིག་དེ་གི་དེ་ཡི་བསྡད་དེ་གཉིས་ཀ་མཐོ་དམན་གཅིག་གི་ཆ་ག་དང་། དེ་ཡི་ད་ལོ་ཆ་ཙིག་གི་བསྡད་ཟིག་ཟེར་གི། རྗེས་ནས་བླ་མ་དེ་ཅང་ཡ་མཚན་ཆོས་ར་ཅང་བཤད་ཤེས་ནི་ཟིག་མ་རེད། རྒྱ་སྐད་ར་ཆེ་ཟིག་མི་ཤེས་གི་ཟེར། ཡིན་གི་ཡིན་གི་རང་ཚང་ལ་འདི་ལྟ་ནས་ཆེ་ཟིག་ད་ཚོང་འདྲ་ནོ་ཆེ་ཟིག་མ་རྒྱུག་ག་དཔལ་འབྱོར་གི་ཉམས་གི་རུ་ཡོང་གི་ཡ། འོ་ཡོང་དུས་ད་ཁིར་གི་འདི་དགེ་རིགས་དེ་འདི་ད་གཡོག་པོ་ན་ནོ་ཡི་ད་ནི་དེ། ད་ཁོ་སྒོར་མོ་གཅིག་གི་ཉག་ག་ར་ཁོའི་ཁང་བ་འདི་ཁྲི་15་ཡི་ཉོས་ནི་ཡིན། ད་ར་ད་ཁྲི་25། ད་30་སོ་ཁུག་སོང་ན་སྒར་ག་ཡི་བཙོང་བཞག་དགོས་ག་ར། ཁྱོད་ཉམས་པ་དེ་བཞག་གི་འདུག་དེ་ཟིག་དེ་ཟེར་གོ། ཡ་ཟིག་དགེ་རིགས་གི་ཉིན་ཚིག་ཟ་ཡོང་ཡི། ཨ་ལགས་སང་ཁྱོད་ཁང་བ་བཙོང་ས་ར་ཁྲིད་ག་ར་བཙོང་རྒྱུ་ཟིག་དེ་ཡིན་ན། ཆི་ཁུག་གི་རེད། ཁྲི་30་ཁུག་གི་རེད། ཨ་ལུས་བཙོང་སྒར་ག་ཡིན། དྲིན་ཆེན་པོ་དེ་ཟིག་ཡིན། ད་ཁྱོད་དངུལ་རྐྱང་གི་སྟེང་ད་ར་ཕྱི་རོ་རྒྱག་འཇོག་ག་ཟེར་གི། ཕྱི་རོ་དངུལ་རྐྱང་གི་སྟེང་སྒོར་མོ་ཁྲི་ཚོ་30་རྒྱག་འཇོག་གི་ཟེར་གི། ད་ཁང་བ་བཙོང་བཞག་དུས་ཁང་བདག་ཡོང་རྒྱུ་ཡིན་རྒྱུ་རེད་བསམ་གི་སྒུག་ཡི་ད་དེ་ཕྱི་ཉིན་ཟིག་ག་དགེ་རིགས་ཐོན་ད་ར། ཁང་བདག་དགེ་རིགས་དེ་རེད་ཟེར་གི། ཡ་ད་ཁྱོད་མ་ར་ཕོ་འདྲེ་ཟེར་གི་རེད། ད་ཉི་ག་ཁྱེར་ན་ཟིག་འགྲིག་གི་ར་མེད་གི་ཟེར་གི། ད་རྗེས་ནས་དེ་ཆི་ཟེར་གི་རེད། གཞན་པ་འགྱོ་ས་མ་ཆི་ད། དེའི་ཁང་བ་གི་ནང་ར་ནང་ངི་ནང་ཁང་ཆུང་ཟིག་ལས་ཡོད་མེད་ནང་བླ་མ་འདུག་ག་ཅིག་གི་དགེ་རིགས་ཚང་ཡི་ནང་ད་ར། ད་ཚེ་ཕྱི་མ་སྔན་ཆད་ཟིག་ཨ་ཅེ་ཐག་རིང་ན་ལས་ཕྱིན་མི་དགོས་གི། ད་ཅིག་རྒྱལ་ཁབ་ཀྱི་དེ་དར་རྒུད་འདྲ་དེ་ཚོ་ར་བཤད་མི་དགོས། མངོན་སུམ་མ་ཡོད་ནོ་བལྟས་ན། ད་མྱི་གཉིས་ཀྱི་ཨ་ཅེ་ཉེ་འཁོར་ར་ཡོད་ནི་དགེ་སློབ་གཉིས་ཀྱི་འབྲེལ་བ་གི་བཤད་ན་ར་དེ་ལྟ་ཡང་དང་དུ་མཐོ་དམན་དུ་འགྱུར་བའི་ཉེས་པ་ཡོད་གི་གསུངས་གོ། དེ་ཚོ་ཡིན་རྒྱུ་ན། ད་རེད། ཨ་སུ་ཡོད་ད་འདི་ནི། ཆི་ཟེར་དགོས་ད། འདི་སྡུག་བསྔལ་དྲུག་བསམ་པ་ཟེར་གོ་ནི་དེའི་ནང་གི་ཡང་དང་ཡང་དུ་མཐོ་དམན་དུ་འགྱུར་བའི་ཉེས་པ་གསུང་གོ་ནི་དེ་རེད། ད་འདི་སུའི་སྐོར་ར་བྱས་ན་རྒྱས་པར་བཤད་ན་མང་བོ་ཡོད་གི་ར། ད་ཨ་ཅོ་ཡ་མཚན་ཡ་མཚན་བཤད་ན་འགོར་འགྱོ་ནི་ཡིན་ན། དེ་རེད་ད། ཡང་དང་ཡང་དུ་མཐོ་དམན་དུ་འགྱུར་བའི་ཉེས་པ་ཆེ་དང་དེ་གི། ངོམས་མི་ཤེས་པའི་སྡུག་བསྔལ་ཟེར་དུ་དེ་ཚར་སོང་ནས་ད། ཡང་ཉིང་མཚམས་སྦྱར་བའི་སྡུག་བསྔལ། ཡང་མཐོ་དམན་དུ་འགྱུར་བའི་སྡུག་བསྔལ། དེ་རེད། ད་གཅིག་མི་དྲན་གི་ད། ད་མཐར་གཏུགས་ན་ད་གི་སྡུག་བསྔལ་དྲུག་བསམ་པ་ཟེར་ནི་རེད། དྲུག་པ་མོ་མི་དྲན་གི་ད། ད་གང་ལྟར་ན་ཨ་སུ་འདུལ་བའི་ལུང་སུའི་ནང་སྲེག་པ་ཀུན་གྱི་མཐར་འཛིན་ཀྱང་། མཐོན་པོ་རྣམས་ཀྱི་མཐར་ལྟུང་འགྱུར། འཆི་བའི་མཐའ་ནི་འདི་འཆི་བའི་ཐ་མ་འབྲལ་བ་དེ། གསོན་པའི་ཐ་མ་འཕྲལ་བ་དེ། འཕྲད་པའི་ཐ་མ་འབྲལ་བ་དེ། གསོན་པའི་ཐ་མ་འཆི་བ་ཡིན་གསུང་གི་ནོ། ད་དེའི་ཚིག་དེའི་ནང་ཡོངས་སུ་རྫོགས་པ་འདི་གི་ད། དེ་གི་དེ་རེད། འོ་ད་དེ་རེད། གྲོགས་མེད་པའི་ཉེས་པ། འོ་ད་དྲུག་པ་མ་འོ་ད་གྲོགས་མེད་པའི་ཉེས་པ། ད་སོ་དེ་ད་ཚེ་འདིའི་དབང་དུ་བྱས་ན་གྲོགས་མེད་ཁེར་རྐྱང་དུ་ལོག་འགྱོ་རྒྱུ་ཡོད་གི། ཚེ་གཞུག་མ་གཞུག་མ་ཡིན་ན་བཤད་མ་དགོས་པ་རེད། ད་ངན་སོང་ངན་འགྲོའི་གནས་སུ་འགྱོ་དགོས་དེ། ད་སོ། སྤྱོད་འཇུག་ཆེན་མོ་ཞིག་ནང་གསུང་གི་ནི། ལུས་འདི་གཅིག་པུ་བྱུང་ན་ཡང་། ད་ལུས་འདི་གཅིག་པུ་བྱུང་བ་ཡང་། ལྷན་ཅིག་སྐྱེས་པའི་ཤ་རུས་དག། ཞིག་སྟེ་སོ་སོར་གྱེས་གྱུར་ན། མཛའ་བ་གཞན་དག་སྨོས་ཅི་དགོས། སྐྱེས་ན་གཅིག་པུ་སྐྱེ་འགྱུར་ཞིང་། འཆི་ནའང་དེ་ཉིད་གཅིག་འཆི་སྟེ། སྡུག་བསྔལ་སྐལ་གཞན་མི་གནས་ན། སྐུར་ཕྱིན་མཛའ་བོས་ཅི་ཞིག་སྨྲ། ཅི་ཞིག་བྱ་གསུང་གི་ནོ་དེ་རེད། དེའི་རྒྱུ་མཚན་གྱིས་འོ་ད་ཡང་ངོམས་མི་ཤེས་པའི་ཉེས་པ། ད་གི་གྲོགས་མེད་པའི་ཉེས་པ། ཡང་དང་དུ་མཐོ་དམན་དུ་འགྱུར་བའི་ཉེས་པ། ཡང་ཉིང་མཚམས་སྦྱར་བའི་ཉེས་པ། ད་གི་ད་གང་ཡིན་ད། ད་གི་དེ་རེད། ད་གོང་ནས་ཅིག་བཤད་ཚར་སོང་། ད་མི་ཡོང་གི། ད་དེ་གང་ལྟར་ན་དེ་ལྟ་བུའི་སྡུག་བསྔལ་དྲུག་བསམ་ཚུལ་ལ་སོགས་པ། ད་གི་ད་སྡུག་བསྔལ་གསུམ་བསམ་པ། དེ་ཡི་ཕྱིར་ན་ད་མཐར་གཏུགས་ན་གང་རེད་ཟེར་ན། འཁོར་བ་འདི་སྡུག་བསྔལ་གྱི་རང་བཞིན་ལས་མ་འདས་ཟེར། དེས་ན་ཐ་མ་གྱི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་པོ་གི་རེ་རེ་གི་སྡུག་བསྔལ་བཤད་ནི་རེད། འཁོར་བ་སྤྱིའི་སྡུག་བསྔལ་ལ་སྡུག་བསྔལ་བརྒྱད་བསམ་པ། སྡུག་བསྔལ་དྲུག་བསམ་པ། སྡུག་བསྔལ་གསུམ་བསམ་པ་དེ་སྡུག་བསྔལ་གྱི་རང་བཞིན་ལས་མ་འདས་ཟེར། དེས་ན་ད་ལྷ་གི་གོ་འཕང་ཐོབ་འགྱོ་རྒྱུ་ན་ཅི་མི་ཟེར་ན། ད་ཙི་གེ་ཟིག་བདེ་བ་ཟིག་ཨེ་ཡོད་ད་ཟེར་ན། ད་ལྷའི་གོ་འཕང་ཐོབ་ན་ར་ད་གནས་སྐབས་སུ་ཨ་ཙི་འདོད་ལྷ་རིགས་དྲུག་པོ་ཡིན་ན་ད་བཤད་མ་དགོས་པ་རེད། ད་འདི་ཆེ་བས་ཆུང་བ་ལ་གནོད་པ་བྱེད་པའི་སྡུག་བསྔལ། ད་ལྷ་དང་ལྷ་མ་ཡིན་འཐབ་འཁྲུག་བྱེད་པའི་སྡུག་བསྔལ་ལ་སོགས་པ་མང་བོ་ཡོད་གི། དེ་ནས་ཡར་ར་སོང་ན་གཟུགས་མེད་ཁམས་ར་དེ་ཚོ་དེ་ལྟ་བུའི་འཐབ་རྩོད་ཀྱི་སྡུག་བསྔལ་དུ་མེད་ཀི། རང་གི་སྔོན་བསགས་ཀྱི་ལས་དང་སྨོན་ལམ་གྱི་དབང་གིས་སྔོན་བསགས་ཀྱི་དགེ་བ་ཙི་གེ་ཟིག་ཡོད་ནོ་དེ་སྤྱད་ནོ་དེ་ཚར་སོང་ཡི་ད་དེ་ཕྱིར་ཡང་དེ་གི་འདི་ས་སྟེང་ང་ལྷུང་ཡི་ད་དེ་ད་ལྷག་པར་གྱི་ངན་སོང་གི་སྡུག་བསྔལ་མྱོང་དགོས་ནོ་དེ་ལྟ་བུ་ཡོད་གི། དེ་བཞིན་དུ་འཆི་ལྟས་ར་དེ་ཚོ་ཞིག་གི་བརྟན་ལ་མི་དགའ་མེ་ཏོག་ཕྲེང་རྙིང་ལ་སོགས་པའི་སྡུག་བསྔལ་མང་བོ་ཡོད་ནོ། ད་མང་བོ་བཤད་ན་དུས་ཚོད་གི་ཆོ་ཙི་གེ་འགོར་གོ་གི། དེས་ན་ད་སོ་སོའི་འཁོར་བ་སྤྱིའི་སྡུག་བསྔལ་བསམ་པ་ཟེར་གོ་ནོ་ད། འདི་ནི་ཐར་བ་ལ་འདི་ཐར་བ་ཐོབ་པ་ལ་སྨོན་པར། ཐར་བ་ཐོབ་པར་སྨོན་པ་ཟེར་གོ་ནོ་དེ་གང་ཡོང་ནི་རེད་ཟེར་ན། སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི། ཉེས་དམིགས་རིག་ནས་ཐར་པའི་བདེ་བ་ལ། དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས་གསུང་གི་ནོ། ད་ཚིག་དེ་གི་འདི་ཐར་བ་ལ་དོན་གཉེར་སྐྱེ་བར་སྨོན་པ་གསུང་གི་ནོ་དེ་ད་ཕལ་ཆེར་དེ་གི་ཕྱོགས་ནས་བསྒྱུར་དགོས་ཀྱི་རེད། ད་མང་བོ་བཤད་དུས་འགོར་འགྱོ་གི། དེ་གི་ད་ཐར་པའི་ལམ་ལ་སློབ་པར་སྨོན་པ། དེས་ན་དེ་ལྟ་བུའི་འཁོར་བ་འདི་སྡུག་བསྔལ་གྱི་རང་བཞིན་ལས་མ་འདས་ཟེར། ད་བདེན་བཞི་གི་སྟེང་ནས་བསམ་ན། རྟེན་འབྲེལ་ཡན་ལག་12་ཀྱི་སྟེང་ནས་བསམ་ན། འཁོར་བ་སྤྱིའི་སྡུག་བསྔལ་གྱི་སྟེང་ནས་བསམ་ན། སོ་སོའི་སྡུག་བསྔལ་གྱི་སྟེང་ནས་བསམ་ན། འཁོར་བ་སྡུག་བསྔལ་གྱི་རང་བཞིན་ལས་མ་འདས་ཟེར། དེས་ན་དེ་ལྟ་བུའི་འཁོར་བ་ལས་གྲོལ་རེ་ད་དེ་ཐར་བ་ཟིག་ཐོབ་དགོས་ན། དེ་ཐར་བ་ཐོབ་བྱེད་ཀྱི་ལམ་དེ་སྒྲུབ་དགོས་གི། ལམ་དེ་གང་རེད་ཟེར་རྒྱུ་ཡིན་ན། ད་དེ་ཉེས་དམིགས་དེ། སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི། ཉེས་དམིགས་རིག་ནས་ཐར་པའི་བདེ་བ་ལ། དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས། རྣམ་དག་བསམ་པ་དེ་ཡིས་དྲངས་པ་ཡི། དྲན་དང་ཤེས་བཞིན་བག་ཡོད་ཆེན་པོ་ཡིས། གཏན་བདེའི་རྩ་བ་སོ་སོར་ཐར་བ་ལ། སྒྲུབ་པ་སྙིང་པོར་བྱེད་པར་བྱིན་གྱིས་རློབས་གསུང་གི་ནོ། འདིའི་ཚིག་འདི་གི་ད་གང་གསུང་གི་ནི་རེད་ཟེར་ན། ད་ཨ་སུ་དེ་ཐར་པའི་ལམ་དངོས་ལ་སློབ་ཚུལ་གྱི་ཚིག་འདི་འདི་གི་བསྟན་གི་ཡིན། དེས་ན་དེ། རྣམ་དག་བསམ་པ་དེ་ཡིས་དྲངས་པ་ཡིས། དེ་ལྟ་བུའི་འཁོར་བ་འདི་སྡུག་བསྔལ་གྱི་རང་བཞིན་ཡིན་པའི་བསམ་པ་དེའི་སྟེང་ནས་འཁོར་བ་འདི་ལ་སྙིང་པོ་མེད་པ་ཤེས། ཐར་པའི་གོ་འཕང་གི་དགེ་མཚན་དེ་ཤེས་པའི་སྒོ་ནས་རྣམ་དག་བསམ་པ་དེ་ཡིས་དྲངས་པ་ཡིས། དྲན་པ་དང་ཤེས་བཞིན་གཉིས་ཀྱིས། ད་འབྲས་བུའི་ངོ་བོ་ལ་དམིགས་ནས་མི་བརྗེད་པའི་རྣམ་པ་ཅན་གྱི་སེམས་བྱུང་དེ་དྲན་པ་རེད་ཟེར་གོ་གི། ཤེས་བཞིན་ཟེར་གོ་ནོ་དེ་དྲན་པ་གི་བྱ་བ། དྲན་པ་དེ་གི་བྱ་བ་ལེགས་པོ་དང་མི་ལེགས་པ་གང་སྒྲུབ་ཀྱི་ཡོད་མེད་དེ་བྱ་ར་བྱེད་གོ་ནོ་དེ་རེད། དེ་ལྟ་བུའི་དྲན་པ་དང་ཤེས་བཞིན་གཉིས་ཀྱིས་ད་ནམ་ཡིན་ན་རང་གི་སེམས་འདི་སྲུང་ཡི་ད་དེ་གཏན་བདེའི་རྩ་བ་སོ་སོར་ཐར་བ་ལ་སྒྲུབ་པ་སྙིང་པོར་བྱེད་པར་བྱིན་གྱིས་རློབས་གསུང་གི་ནོ་དེ། ད་འདིའི་སྐབས་སུ་དེ་གཏན་བདེའི་རྩ་བ་སོ་སོར་ཐར་བ་ལ་སློབ་ཚུལ་དུ་གསུང་གི་ཡོད་ནི།